ཨ་མི་རི་ཀའི་ནང་ལ་ཧི་སི་པེ་ནིག་མི་རིགས་ས་ཡ་6་ལྷག་ཙམ་ཞིག་ཡོད་པ་འདི་དག་གི་ནང་ནས་ཕྱེད་ཀ་ལྷག་ཙམ་ཞིག་གིས་འདི་ལོའི་འོས་བསྡུ་འདིའི་ནང་ལ་འོས་ཤོག་འཕེན་གྱི་ཡོད་པ་རེད། འདི་ལོའི་འོས་བསྡུ་འདིའི་ནང་ལ་གྲངས་ཉུང་མི་རིགས་ཀྱི་ནང་ནས་ཧི་སི་པེ་ནིག་མི་རིགས་ཚོ་ནི་འོས་འཕེན་མི་མང་གི་གྲངས་འབོར་ཆེ་ཤོས་དེ་ཆགས་ཡོད་པ་དང་། དེ་སྔ་1980་གྲངས་ནས་བཟུང་ཧི་སི་པེ་ནིག་མི་རིགས་ཚོས་དམངས་གཙོ་ཚོགས་པའི་ཕྱོགས་སུ་གནས་ཡོད་ཀྱང་འོས་བསྡུའི་སྐབས་སུ་ཁོང་ཚོ་ཕྱོགས་གཅིག་ཏུ་ཆིག་སྒྲིལ་མེད་པ་རེད། ཀུའུ་པའི་མི་རྒྱུད་རྣམས་ནི་ཧི་སི་པེ་ནིག་མི་འབོར་ཆེ་ཤོས་དེ་ཡིན་པ་དང་ཧོ་སེ་རོ་ཏི་རི་གེས་ལྟ་བུ་ཁོང་ཚོ་ཕལ་ཆེ་བས་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ¿Por qué voy a votar por Trump? Porque en mi país ངས་ཊྲམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། གང་ལ་ཟེར་ན་ང་ཚོའི་རྒྱལ་ཁབ་དེའི་ནང་ལ་ཡང་སྤྱི་ཚོགས་རིང་ལུགས་པ་ཚོ་ཡོང་བའི་སྐབས་ལ་ཁས་ལེན་མང་པོ་ཅིག་བྱས་ཡོད་ཀྱང་ཁོང་ཚོ་ལ་དབང་ཆ་རག་པའི་རྗེས་སུ་རྫུན་ཕག་དེ་ཕུད་པའི་རྗེས་ལ་ཕྱི་དྲགས་སོང་། ཨ་མི་རི་ཀའི་ནང་ལ་ད་ག་ནང་བཞིན་ཡོང་བཞིན་པ་མཐོང་གི་འདུག་ཨ་མི་རི་ཀའི་མི་སེར་ཀུའུ་པའི་མི་རྒྱུད་ལོ་ན་རྒན་པ་ཚོས་སྲིད་འཛིན་ཌོ་ནལ་ཊྲམ་གྱི་མིང་འདོགས་གནང་གསལ་ལྟར། ཇོ་བྷའི་ཌེན་ནི་སྤྱི་ཚོགས་རིང་ལུགས་པ་རེད་ཅེས་བརྗོད་ཀྱི་ཡོད་པ་དང་། དེར་བརྟེན་ཇོ་བྷའི་ཌེན་གྱི་ཕྱོགས་ནས་ཁོང་ཚོའི་ལྟ་ཚུལ་འདི་ལ་དགག་ལན་དང་གསལ་བཤད་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་པ་རེད། པི་ལི་ཐོ་བར་ནི་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་རེད། Look, Joe Biden is not a socialist. Joe Biden ཇོ་བྷའི་ཌེན་སྤྱི་ཚོགས་རིང་ལུགས་པ་མ་རེད། ཇོ་བྷའི་ཌེན་དམར་པོའི་རིང་ལུགས་པ་ཡང་མ་རེད། དངོས་འབྲེལ་དུ་བཀའ་བཀོད་དབང་སྒྱུར་གྱི་འགོ་ཁྲིད་དེ་ནི་ཌོ་ནལ་ཊྲམ་རེད། ང་ཚོ་ཀུའུ་པ་ནས་དེ་འདྲའི་དབང་འཛིན་པ་ཞིག་གི་འོག་ནས་བཙན་བྱོལ་དུ་ཡོང་བ་ཡིན། འོན་ཀྱང་ཕ་ལོ་རི་ཌ་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པར་རྒྱབ་སྐྱོར་བ་ཚོས་སྲིད་འཛིན་ཌོ་ནལ་ཊྲམ་ལ་ངར་ཤུགས་ཆེན་པོས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ས་ར་ཁ་ཏི་ནཱས་ཀྱིས་བརྗོད་དོན། I've been wanting Trump out since he started. ངས་ཊྲམ་ལ་ཐོག་མ་ཉིད་ནས་ངོ་རྒོལ་བྱས་པ་ཡིན། དེ་བཞིན་སི་པེན་གྱི་མི་རིགས་ཡིན་པ་ཨལ་བར་ཏོ་ཁ་རུ་གིས་ཀྱང་འདི་ལོའི་འོས་བསྡུ་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར་ཨ་མི་རི་ཀའི་མི་སེར་ཆགས་ཡོད་པ་རེད། Well, because I think that we need to kick ངས་ཁ་གསལ་བརྗོད་རྒྱུ་གཅིག་ལ་ང་ཚོས་ད་ལྟའི་སྲིད་འཛིན་དེ་ཕྱིར་འབུད་གཏོང་དགོས་ཀྱི་འདུག་འོན་ཀྱང་ཊེ་ནེ་སི་མངའ་སྡེ་འདིའི་ནང་ལ་པེན་སི་ཀོ་སི་ཊལ་ཡེ་ཤུའི་ལྷ་ཁང་འདིའི་ནང་ལ་ཨན་ཀེ་སན་ཏུ་ཝལ་ནི་ཧོན་ཌུ་རཱས་ཡུལ་ནས་ཡིན་པ་དང་ཁོང་གིས་སྲིད་འཛིན་ཌོ་ནལ་ཊྲམ་ལ་རྒྱལ་ཁ་ཐོབ་རྒྱུར་སྨོན་ལམ་རྒྱག་གི་ཡོད་པ་རེད། དཀོན་མཆོག་གིས་ཌོ་ནལ་ཊྲམ་བརྒྱུད་ནས་ང་ཚོ་ལ་མགོན་སྐྱོབ་བྱེད་ཀྱི་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད། དཀོན་མཆོག་གིས་རྒྱལ་ཁབ་ཞིག་འཛིན་སྐྱོང་གནང་རྒྱུར་འགོ་ཁྲིད་བསྐོ་གཞག་དང་ཕྱིར་འབུད་ཡང་གཏོང་གི་རེད། ཡང་ཊེག་སཱས་མངའ་སྡེའི་ནང་ལ་མེག་སི་ཀོའི་ས་མཚམས་ཕྱོགས་ཀྱི་མངའ་ཁུལ་འདིའི་ནང་ལ་ཧི་སི་པེ་ནིག་མི་འབོར་གྱི་མི་རབས་གཞོན་པའི་མི་འབོར་ཆེན་པོ་ཡོད་ཀྱང་ཨ་ལི་ས་དེ་ལེ་ལྟ་བུ་ཡིས་སུ་ལ་འོས་ཤོག་འཕེན་མིན་ཐག་མ་ཆོད་པའི་གྲས་ཡིན་པ་རེད། You know, I've had people my age. ངའི་ལོ་ནའི་མི་མང་པོ་ཅིག་གིས་ངའི་འོས་ཤོག་གཅིག་གིས་ཤུགས་རྐྱེན་ཆེན་པོ་བྱེད་ཐུབ་ཀྱི་མ་རེད་ཟེར་མཁན་དེ་འདྲ་མང་པོ་འདུག་ཊེག་སཱས་མངའ་སྡེའི་གཙུག་ལག་སློབ་གྲྭའི་དགེ་རྒན་ཇིམ་ཧ་སན་གྱིས་གསུངས་དོན་བྱས་ན། ལོ་ན་གཞོན་པ་འདི་དག་ནི་ཇོ་བྷའི་ཌེན་ལ་གནད་འགག་ཧ་ཅང་ཆེན་པོ་ཆགས་ཡོད་པ་རེད། The youngest that ལོ་ན་18་ནས་24་བར་གྱི་ན་གཞོན་འདི་དག་གི་ནང་ནས་འོས་ཤོག་འཕེན་མཁན་གྱི་གྲངས་འབོར་ཆེན་པོ་མ་བྱུང་པ་འདི་ནི་ཇོ་བྷའི་ཌེན་གྱིས་ཧི་སི་པེ་ནིག་མི་རིགས་ན་གཞོན་ཚོ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་གྱི་ཁེ་ཕན་ཞིག་ཏུ་འགྱུར་ཐུབ་མེད་པའི་རྟགས་མཚན་རེད། དེའི་བར་ན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་གྱི་འོས་བསྡུ་ལས་འགུལ་གྱི་མི་སྣ་ཚོས་སྲིད་འཛིན་ཌོ་ནལ་ཊྲམ་གྱིས་མེག་སི་ཀོའི་ས་མཚམས་སུ་གྱང་རྩིག་བཙུགས་པ་དང་། དེ་བཞིན་ཕྱི་མི་གནས་སྤོ་བའི་གནད་དོན་གྱི་ཐོག་ལ་ཌོ་ནལ་ཊྲམ་གྱི་ལྟ་ཚུལ་འདི་དག་ལ་བརྟེན་ནས་ཕྱི་མི་གནས་སྤོ་བ་ཚོས་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བྱེད་པའི་རེ་བ་བྱེད་ཀྱི་ཡོད་པ་རེད། མཐའ་དོན་དུ་འདི་ལོ་2020་ཐམ་པའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ཧི་སི་པེ་ནིག་མི་རིགས་ཚོ་ནི་གྲངས་ཉུང་མི་རིགས་ཀྱི་འོས་འཕེན་པའི་གྲངས་འབོར་ཆེ་ཤོས་དེ་ཆགས་ཡོད་པར་བརྟེན། ཚོགས་པ་གཉིས་སུའི་ཕྱོགས་སུ་འགྲོ་མིན་ངེས་གཏན་མེད་པའི་མངའ་སྡེ་ཁག་གི་ནང་ལ་ཧི་སི་པེ་ནིག་མི་རིགས་ཀྱི་འོས་ཤོག་གི་ཤུགས་རྐྱེན་ཆེན་པོ་ཞིག་བྱེད་སྲིད་པ་རེད།